སྔོན་མ་ནས་སྦག་སྦག་ཡ་འདི་ལ་ཡོད་སྣང་བ་འགྲོ་བ་འདྲེ་རེད་ཡ། ངས་ད་ལན་ར་འདི་ད་ཡེ་ཤེས་ནོ་མ་བཏང་ལོ། ང་གཞན་ངོ་ཚ་ཡིད་ལ་ཡིན་པ་འདི་ལ་ད། ལྟ་བ་ར། རྣམ་པ་ཚོ་ལ་ཀོ་མེན་ཊི་རེ་བྱས་ན་བ་རོ་ཡལ་ཨེན་ཕིལ་ནང་ལོགས་ཉོས་ལ་ར། འདི་གི་ནང་ལོགས་ལ་སྦག་སྦག་ག་རེ་ཉོས་ན་ཡག་གི་རེད་དོ། རྣམ་པ་ཚོ་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་རེ་བྱས་ལ། འདི་རྗེས་ཀྱི་ད་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ར། རྣམ་པ་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ད་ཡ་ཅོ་ཅོ་གིས་ང་ཚོ་ལ་ཅེ་ལེན་ཇི་སྤྲད་རེད་ད་ར། སྒོར་མོ་1500་ཅིག་ཨ་ནི་ཅ་ལག་ཉོ་འགྲོ་རེད། རྒྱུག་གེ་ག་ནི། ལྟ་ས་ཡིན་ལོ། པུཤ་པ་ལྟ་ལེ་ད། པུ་ར་ལྟ་ས་ཡིན་ག་འདི་རེད། ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་འདྲེར་ང་གཉིས་འདུག་སེ་མའི་སོར་གཅིག་འགྲོ་ཡ་ཡིན་ར། ཨ་ནི་མའི་སོར་ལ་ལས་ཀ་ཁག་གཉིས་གསུམ་ཟེར་བ་ཅིག་ཡོད། འོང་དེ་བྱེད་ག་འདུག་སེ་འགྲོ་བསྡད་ཡོད། ཨ་ནི་ང་ད་འདུག་སེ་ནི་རེ་ཌི་ཆགས་ཚར་སོང་ར། ཨ་ནི་འདྲེར་ད་དེ་འདྲ་འདུག་སེ་ནི་རེ་ཌི། འདྲེར་རེ་ཌི་བྱས་དང་བྱེད་བཞིན་པ་རེད་ཤག་ཞུ་ཡ་ཡིན། འདྲེར་ག་ཅིག་ཨའུ་ཊི་ལུག་དེ་འདྲ་འགྲོ་གི་རེད་དེ་རིང་དོ། ད་ནི་དེ། མཛེས་བཟོ་བྱས་དང་བྱེད་བཞིན་པ་རེད་ཤག་བྱས་འདྲེར་རེ་ཌི། ད་བྱུག་ཡ་ནམ་བར་ག་ཚོད་བར་དུ་བྱུག་སེ། ཚ་ཚ་ཚ་མ་ཤེས་ཚ་མང་ལ་འགྲོ་ཆེན་པོ་ར། ཨ་ལས་ཚང་མ་བྱུག་སེ་མེ་ཀབ་མེ་ཀབ་འགྲོ་ཡོད་མ། མེ་ཀབ་ཤེ་ཀབ་ཡོད་མ་རེད་ད། ཨ་ནི། མེ་ཀབ་ཏུ་ཁྲིད་ཀྱི་ཤེ་ཀབ་སྐྱེ་འོ་དེ། ཤེ་ཀབ་ཁྱོད་ལས་ད་ནི་མེ་ཀབ་ཤེ་ཀབ། མེ་ཀབ་ཤེ་ཀབ། མེ་ཀབ་ཏུ་ཁྲིད་ཀྱི། ཨོ་ཁེ། ད་ང་འདྲེར་ང་གཉིས་ད་དེ་ཟང་ངེ་ཟིང་ངེ་འགྲོ་ཆ་དེ་རིང་ཅ་ལག་མ་ཁྱེར་འགྲོ་ཡ་ད་དེ་ནི་ཟེར་ཟེར་ཅི་ད། ཨ་ནི་འདྲེར་ང་གཉིས་དེ་འདྲེར་ག་ཅི། མེ་ཀབ་ཀྱི་ཅ་ལག་ཚོ་ཨ་འདྲེ་འགྲོ་གི་རེད་དེ་འགྲིག་ས་ད། ཨ་འདྲེ་འགྲོ་གི་རེད། ད་འདི་དོ། འདི་འདྲེར་ང་གཉིས་ཀ་མཉམ་དུ་ཟེར་ན་བྱུག་གོ་བར་དོ། འདི་ཅི་དོ། ཨ་ནི་འདི་ཅི་དོ། འདི་སི་རམ་ཅི་དོ། འདི་འདྲེར་ང་མཉམ་དུ་བྱུག་གོ་བར་དོ། ཨ་འདི་ཀི་རིམ་འདི་འདྲེར་ང་མཉམ་དུ་དེ་བྱུག་གོ་རེད་དོ། འདི་རེད། འདི་བི་བྱུག་འདི་ད་ང་ཚ་ནུ་བ་བྱུག་མེད། བྱུག་རེད། འདི་རེད་ད། ནི་ངའི་ག་ཅི་ཀི་རིམ་འདི་རེད། ངའི་one of the best my sunscreen། ད་དེ་འདྲེར་གི་དེ་བཅོམ་དེ་ཤི་དེ་དེ་མ་ཁྱེར་འགྲོ་ཡ་དེ་པིང་ཀི། པིང་ཀི། པིང་ཀི་ནང་ལ་བླུགས་དེ་ཤི་ད། ནི་ང་མིག་ཤེལ་འདི་གྱོན་འགྲོ་ཡིན་དོ། སྦག་སྦག་བཏང་དེ་འདི་གྱོན་འགྲོ་ཡ་བྱས། ཨོ་ཁེ། ནི་འདི་ཏི་སིག་ཞོགས་ཀས་བཏགས་པ་རོ་དེ་ཏི་ཟ་གི་ཡོད། འདི་ཁ་ཚིག་ས་རུ་ཅི་འདི་ལ་ཉོས་སོང་འདི་རེད། ཨོ་ད་ཉེ་ས་ཧ་འདྲི་རོ་རེད་ད་དེ་ད། ཡིན་ད་ན་ང་དེ་ཀེམ་ར་གི་བེ་ཊི་རི་ད་ཐུག་ཟིན་ད་ན་ཅར་ཇི་ནི་ཤ་ཡ་འདི་བི་མཉམ་དུ་ཁྱེར་འགྲོ་ཡ་ཡིན་ར། ཆུ་ཚོད་ཡ་ཅར་ཆགས་ཚར་སོང་ཡ། Almost ready हो गया। ཨ་ནི་རེ་ཌི་ཆགས་ཚར་སོང་ཨ། ཨ་ལེ་ལེ། ལེ་སུ་ཁྲུ་ཁེ། ཨ་མོ་ཀེ་ཏྲ། ད་ལྟ་ང་རང་འདྲེར་ང་གཉིས་མའི་སོར་འབྱོར་སོང་། ཆུ་ཚོད་10་དང་ཕྱེད་ཀ་སོང་རེད་ཤག་ད་ངས་ཞོགས་ཀས་ཆུ་ཚོད་8་པ་ལ་ཐོན་པ། ཨ་ནི་ད་ལྟ་འདི་ལ་དེ་ང་ECHS ག་ཅི་དེ་ན་དེ་པོ་ལོ་ནི་ཀི་ལིང་དོ། འོ་འདི་ལ་དོ། དེ་ན་དེ་ཡང་ངས་ཨེན་ཊི་ཆེ་འོ་ར་དེ་ལ། འོ་འདི་ལ་སླེབས་དེ་ཡོད། ལམ་ཁ་ད་བི་ཌིའོ་ཏིས་རྒྱག་འོ་འགྲོ་སོང་དེ་རྒྱག་ཡ་རག་མ་སོང་འདྲེ། ད་དེ། འདྲེར་ཡ་ཡ་སྦག་སྦག་ཅེག་བྱེད་དེ་ཤི། ད་དེ་ཤི་ད། སྔོན་མ་ནས་སྦག་སྦག་ཡ་འདི་ལ་ཡོད་སྣང་བ་འགྲོ་བ་འདྲེར་ཡ། ངས་ད་ལན་ར་འདི་ད་ཡེ་ཤེས་ནོ་མ་བཏང་ལོ། ང་གཞན་ངོ་ཚ་ཡིད་ལ་ཡིན་པ་འདི་ལ་ད། ཨོ་ཡེ་ད་དེ་ཤི། ད་ང་ལ་སྦག་སྦག་ག་གི་ལེན་པ་རེད་དོ། རྣམ་པ་ཚོ་དང་འོ་ལ་ཀོ་མེན་ཊི་བྲིས་རོགས་བྱས་ལ། ཨ་ནི། ད་ད་ར། ད་དེ་རེད་དོ། ཨ་ནི་ཉོ་དགོས་རེད་དོ། ཁ་ཅིག་ན་སྦག་སྦག་ཏིས་ཨབ་གྲེ་ཌི་བྱས་པ། ཁ་ཅིག་ན་ནེག་སི་ཡང་ཅིག་ལོང་ཌ་རའིབ་དང་དེ་ནས་འགྲོ་ན་ར་ཡང་སྦག་སྦག་རྙིང་པ་དེ་ཡོང་གི་འདུག་ཡ། ཁ་ཅིག་ན་སྦག་སྦག་རྙིང་པ་དེ་དོ་ང་2025གི་ཕྱི་ཟླ་12ནང་ངས་རྫོགས་འགྲོ་གི་ལོ་25གང་ཚ་རྫོགས་འགྲོ་གི་འདུག་འོན་ཏེ་གི་ད་ལྟ་ན་མང་མང་པོ་འགྲོ་སོང་བཏང་བཟོས་ན་ར་ཆོས་མཐོང་མི་འདུག་ར། འོན་ཏེ་གི་ད་སྦག་སྦག་གསར་པ་ཅིག་ད་ཨབ་གྲེ་ཌི་བྱེད་དགོས་བསམ་སོང་ད། ཨ་ནི་འདྲེར་བི་མུ་མཐུད་ནས་ཡོད་རེད་ད། འོན་ཏེ་གི་ད་ང་ད་སྔོན་མ་ད་སྒུག་བསྡད་ཡོད། ད་ད་ན་ཤི་ནི་ད་ཅིག་དེ་སེ་ཨབ་གྲེ་ཌི་འདྲ་ཅིག་བྱེད་དགོས་བསམ་སོང་ད། ཨ་ནི་ལྟ་བ་ར། རྣམ་པ་ཚོ་ལ་ཀོ་མེན་ཊི་བྲིས་རོགས་བྱས་ལ། སྦག་སྦག་རོ་ཡལ་ཨེན་ཕིལ་ནང་ལོགས་ཉོས་ལ་ར། འདི་གི་ནང་ལོགས་ལ་སྦག་སྦག་ག་རེ་ཉོས་ན་ཡག་གི་རེད་དོ། རྣམ་པ་ཚོ་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱས་ལ། འདི་རྗེས་ཀྱི་ད་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ར། རྣམ་པ་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ལགས་སོ། ལགས་སོ། ད་འདྲེ་ང་ཡིན་ད་ལྟ་འདི་ལ་སླེབས་བསྡད་ཡོད། བསྟན་སྒྲོལ་དཀར་དང་བེ་བི་ཁོ་ཚོ་རུམ་ལ་སླེབས་བསྡད་ཡོད། ད་དེ་རིང་ལས་ཀ་གསུམ་ནང་དུ་ལས་ཀ་གཅིག་དེ་འདྲ་འགྲུབ་སོང་ར། ལས་ཀ་གཉིས་དེ་འདྲ་འགྲུབ་མ་སོང་། ད་ལས་ཀ་བཞི་པ་དེ་ག་རེ་ད་འཆམ་ཁ་འགྲོ་ཡོད་རེད། ད་དེ་དེ་འདྲ་འགྲུབ་ཡ་ཡིན་དེ་ད་དོ། ཨ་ནི་ད་དེ་འདྲ་བསྟན་སྒྲོལ་དཀར་ཚོ་རུམ་ན་སླེབས་ཡོད། ད་དེ་ལམ་ཁ་ཡར་ཅོ་མར་ཅོ་ཅིག་གོ་གོ་ས་འགྲོ་ལ་ད་ལ་སི་ལ་དེ་རྙེད་སོང་། ཨ་ནི་དེ་ཧེཌ་ཀུག་ཧེཌ་ཀུག་ཡ་ཁ་ལག་ཡོད་ཚོ་ཁ་ལག་ག་རེ་ཚོ་དེ། ཨ་ལ། ག་རེ་ཟེར། ཅི་ཅི་ཀིན་ཟ་གོ་རེད། རྒྱགས་པ་མི་འདུག་ཨ་ནི་ཁ་ཅིག་ག་རེ་རྒྱགས་པར་ནི་རྒྱགས་པ་འགྲོ་ཚེ། ང་རྒྱགས་པ་ཡོད། མི་འདྲ་མང་པོ་ཡོད་ལ་གོ་ལེ་དེ། ཁ་ཅིག་ལ། མེ་ཊོ་མེ་ཊོ། མེ་ཊོ། ཨིན་ཇི་དེ། ཡི་གེ་སྦྱང་གི་གཉིས་དེ་ཞིག་དེ་ས་ལ་དེ། ཨོ་ཁེ། ཨ་ནི་དེ་རུམ་གཅིག་དེ་དོ་དེ་རུམ་གཅིག་བྱས། ཨ་ནི་དེ་ལ་རུམ་གཅིག་རུམ་གཉིས་ཡོད་རེད་དེ་ལ་དོ། ཨ་ནི་དེ་བཱཐ་རུམ་ད་དེ། དེ་འདྲ་བ་ཅིག་ཏུ་རུམ་གོང་མ་ཟེར་རེད། 7500། 7500་ཀྱི་རུམ་ཡག་པོ་འདུག་གས་དེ། རུམ་གཅིག་དོ། འདི་ལ་རུམ་གཅིག་ཡོད་རེད་དོ། འདི་ལ་དེ། ཐབ་ཚང་ཀི་ཆིན་དཔེ་ཡག་པོ་འདུག་གས། ཀི་ཆིན་ཆུང་ཆུང་ཅིག་ཆེ་ཆུང་ཅིག་འདི་གམ་ཅ་ལག་བཞག་ས་ཡག་པོ་འདུག་རོ། ཀྱེ་རུམ་དཔེ་ཡག་པོ་ར་ཞིག་གས། ཨ་ནི་པེ་ཤ་ཀུ་ཀར་དེ་ལ་ཆུང་ཆུང་ཅིག་མོ་རང་འདྲ་བོ་ཅིག་འདུག་གས་དེ། ཆུང་ཆུང་ཅིག་འདུག་གས་དེ། ཨོ་ཁེ། ཨ་ནི་འདི་ལ་དེ་རེད་ཤག་བཱཐ་རུམ་དང་ཚང་མ་དེར་འདུག་ར། བཱཐ་རུམ་ཊོ་ལེ་ཊི་གཉིས་ཀ་དོ་ལོགས་ཀ་ལོགས་ཀ་རེད་ཤག་ནང་ལོགས་དོ། དཔེ་ཡག་པོ་འདུག་ཨ་ནི་དེ། འདི་ལ་ཨལ་མ་རི་འདྲ་བོ་ཅིག་དོ། ཨ་ནི་འདྲ་བོ་བྱས་དེ་འདྲ་འདྲ་བོ་རེད་ཤག་ཨ་ལེ། ལགས་སོ། ཨ་ནི་ད་ལྟ་ན་ང་ཚོ་དེ་བེ་བི་ཁ་ལག་བཟོས་དེ་ཤག་ཨ་ནི་ཁ་ལག་དེ་རྒྱགས་ཚད་ཅིག་ཟ་ར། ག་ཅི་ནས་ཞོགས་ཀས་བྷི་རེག་ཕ་སི་ད་ག་གེ་ཅིག་ཟ་མེད་ར། ཨ་ནི་འདི་རྗེས་ལ་ང་ཚོ་ཕྱི་ལོགས་ལ་ད་ཏིས་ཡར་མར་འཆམ་ཁ་འགྲོ་ཡ་ཡིན། རྣམ་པ་ཚོ་ལྟད་མོ་ལྟད་མོ་བྱེད་གོ། ཤ་དེ་དེ་མ་སྟོན་ང་མོ། ཤ་དགའ་བོ་མེད་མོ། ད་ཤ་ད་རྗེས་ལ་སྟོན། རྗེས་ལ་སྟོན་ལ། རྗེས་ལ་སྟོན། ཤ་ལུང་དེར་ཤ་ཚན་བླུགས་དུ་ཤི་སྟེ་རྐང་གཅིག་གཅིག་གཅིག་བསྒྲུགས་ནས་ཚན་བླུགས་དུ་ཤི་སྟེ། དེ་བེ་བི་ཤ་ཟ་གོ་མ་རེད་ད། ཤ་ཟ་ངེས་མོ་རང་རེད་དེ། སྡིག་པ་མོ་རང་ལ་ཡོད་རེད་ལ། གཅིག་པ་ཅན་རེད་དེ། ཇུ་ཇུ་ལ་དེ་མང་ཆེ་ཤ་ཤ་རྐྱང་ཡིན། རང་རེད་དེ། དེ་ངས་ཁ་དེ་སུ་མོ་ད་དེ་པགས་པ་འདྲ་བོ་དེ་ལ་ཟ་གོ་པོ་རེད་དེ། པགས་པ་འདྲ་བོ་ད་དེ་ད་དེ་ག་རེ། ལི་ཝར་རེད་ལ། ཨ་ལེ། ང་ལི་ཝར་དུ་དགའ་བོ་གོ་ར་མི་ད་དེ། པགས་པ་དང་ཉོ། ང་འདི་དགའ་བོ་ཡོད་པགས་པ། དེ། འགྲོ་འགྲོ། འགྲོ་འགྲོ་ཉི་མ་མཉམ་དུ་ཞིག་དེ་མ་ཤི་ནི། འདི་ནི་ཤ་ཟ་གོ་མ་རེད། འདི་ནི་ཤ་སེན་སེན་གྱི་རེད། ང་ཚོ་ནི་པགས་པ་ར། དེ། ཡ་ཡ་ད་ང་ཚོ་ཁ་ལག་ཟས་ཡིན། བསྟན་སྒྲོལ་དཀར་ཁ་ལག་ཞིམ་པོ་བཟོས་ཤིག་ད། བསྟན་སྒྲོལ་དཀར་དང་ཀེན་སར་གཉིས་ཀ་རུབ་རྒྱག་བྱས་ནས་བཟོས་ཡོད་རེད་ལོ་ཡ། འདི་གཅིག་བྱས་ཏེ་ཤི། བསྟན་སྒྲོལ་དཀར་ཁ་ཅིག་དེ། ཨོ་ལ་ལ་དེ་ཨོ་ལ་ཨུ་པར། ཨུ་པར་ཨུ་པར་ལ་དེ་ཤི། དེ་བི་ཟི་རེད་དེ། ལག་པ་གཉིས་ཀ་བི་ཟི། འདྲེར་སྙིང་རྗེ་ད། བེག་ཚོ་ག་འདྲི་ཏུ་རུམ་ཆ་ཞིག་འདྲེར་ག་ཅི་ཧང་གོ་སྟོན་འོ་ལོ་ངས་དེ། ཧང་གོ་ད་ནི་ལེ་ར་ཨ་འདྲེ་ཆ་ཞིག་དེ། བག་བག་ལེ་ར་ཧང་གོ་ཞེ་ན་ཚ་ཞིག་ཨ་འདྲེ། གཅིག་ཨ་འདྲེ་ནག་པོ་ཆ་ཞིག་ར། གཅིག་ད་ཀོ་ག་ཅི་གཙང་མ་གཙང་མ་དེ་དེ་ཞིག་དེ། ད་འདྲེར་དེ་འདྲ་ཧང་གོ་དེ་ཞིམ་པ་ཅིག་ཧང་གོ་ག་གི་གོན་རེད་འདྲེར་ད། འདི་གོན་རེད། ཀོ་འདི་གོན་རེད། འདི་གོན་ཞིག་ད་འདྲེར་གི། ལགས་ད་དེ་ང་ཚོ་ཀེན་ཊིན་འགྲོ་ནི་ལེན་པ། ཨ་ནི་ཀེན་ཊིན་ཅ་ལག་ནི་མི་འདུག་ཅ་ལག་ག་གེ་ཅིག་རག་མ་སོང་ད་དེ། ཏ་རིག་20་དུ་བ་མ་འདུག་ཅ་ལག་རག་མི་འདུག་ཅ་ལག་དེ་ཨེ་འདྲ་ཅིག་མི་འདུག་རག་ཡ་མ་རེད་དེ་བེག་ཨེ་འདྲ་ཆུང་ཆུང་ཅིག་རག་ཡོད་རེད་དོ། ཨ་ནི་དེ། འདི་ནང་ལ་ཨ་རག་བོ་ཊལ་དྲུག་ཡོད་རེད་དེ། གོ་དུ་ཡ། དེ་ཨེམ་སི། འདི་མ་འདུག་རག་མ་སོང་ཨ་ནི། ད་ཁོ་རང་གཉིས་ཅ་ལག་སྐྱེལ་ག་འགྲོ་རེད། ང་ཚོ་གསུམ་ནེག་སིས་མོལ་འགྲོ་རེད། ཨ་ནི་ང་ཚོ་ཕར་འགྲོ་ཨ་ནི་ཕི་ནས་ཚུར་སླེབས། ཨོ་ད་ཡ་ཡ་ང་ཚོ་འདི་སླེབས་ཡོད་ག་རེ། ནེག་སིས་མོལ་ལ་སླེབས་ཡོད་ར། དེ། དེ་དེ་དེ་ད། སུ་མོ་དེ་དེ་ད། ད་སྐལ་བཟང་དང་ག་བསྟན་སྒྲོལ་དཀར་ཁོང་ཚོ་སླེབས་ཀྱི་རེད་ཡ། ད་ང་ཚོ་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་ནས་འཇུག་གོ། ད་ད་རྒྱ་ཆོག་མ་རེད། ད་ནང་ལ་སྒུག་མ་བསྡད། ནང་ལ་འཛུལ་འོ་དེ་ཟེར་ཕར་ཚོ་ལི་ར་ལ་མི་སྒུག་ནི་བསྡད་དེ་ཁོ་ར་གཉིས་འདུག་ད་དེ། ད་ད་ཀེམ་ར་རྒྱ་ཆོག་མེད་ལེ་ད་ཡ། ཧོ་དེ་ཅེག་ཅི་ཟེར། ད། ཨ་ཀེ་ཧོ་ཡེ་མོ་ཡེ་ཁ་ཆེ་ཡང་ཐང་ཡོད་ཁེ། དེ་ཁྲིས་མཱས་ཁ་ཨ་དེ་ནིང་དུ་མི་ཤ། ད་ང་ཚོ་འགྲོ་བསྡད་ད་ལོ། ད་མོལ་ལ་འཁྱམ་ག་འགྲོ་ཡ་འགྲོ་མ་འགྲོ། ཨ་ནི་དེ་རིང་ང་ཚོ་པིག་ཅར་བལྟ་ཡ་རེད། པིག་ཅར་ག་བལྟ་ཡ་ལབ་ན། पुष्पा་2། मैं किसी से झुकूंगा नहीं। ག་རེ། झुकूंगा नहीं ལབ་ད། ཟུར་མ་ལས་ང་ཤེས་ཀྱི་མེད་ཧ་གོ་མེད། ཨ་ནི་ང་ཚོ་ཡ། मैं झुकूंगा नहीं। ང་ཚོ་ད་ཡ་ཡ་པུཤ་པ་ད་ག་འདྲ་ཡ་ད་ར་ཡ། ཇོག་སོ་ཞིག་ལབ་པ་ཡ། པུཤ་པ་དང་པོ་དེ་ང་ཚོ་བལྟས་མ་རེད་ད་ལམ་སང་ཁོ་ར་ཌའི་རེག་ཁོ་ར་ཡ་གཉིས་པ་བལྟས། ང་ལྟ་ཚར་ང་ལྟ་ཚར་ཡིན་ལོ། ཌའི་རེག་ཁོ་ར་གཉིས་པ་བལྟས་ཡོད་འཇོག་ད། ང་ནི་ལྟ་མ་མྱོང་ར་རྗེས་ཡ་ཡ་ཧང་མ་ཕ་ཡི་ལྟ་མྱོང་ཡོད་ལེ། གསུམ་པ་ལྟ་མྱོང་ཡོད་ལྟ་མྱོང་ཡོད་མ་རེད། ཕར་སི་ཊི་ལྟ་མེད་ད་ཧ་འོ་ཡ་ད་ང་རང་གཉིས་ལྟ་ཡོད་མ་རེད། རྗེས་ལྟ་ཡོད་འགྲོ་ལེ་ཐང་ཌའི་རེག་ག་ཅིག་སོང་བ་ལེ། ཌའི་རེག་ག་ཅིག་སོང་བ། ཨའི་ཤོ་པིང་། ཌའི་རེག་ག་ཅིག་སོང་བ་འདི། ཌའི་རེག་ག་ཅིག་ཕེ་ཝ་རི་ཊི་སོང་བ། མི་ང་ཅོ་གོ་མ་རེད་ད་འཛམ་བུ་གླིང་གང་ཚ་ག་ཅེར་ཏེ། ཨེ་ཆེ་ནས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡ་ཅོ་ཅོ་གིས་ང་ཚོ་ལ་ཅེ་ལེན་ཇི་སྤྲད་ད་ར་སྒོར་མོ་1000་ཅིག་ཨ་ནི་ཅ་ལག་ཉོ་འདོད་རེད། ད་ང་ཡོད་རེད། སྐལ་བཟང་ཡོད་རེད། ཨ་པད་མ་ཡོད་རེད། ཨ་བསོད་ནམས་ཡོད་རེད། ཁོ་མི་དྲུག་ཡོད་རེད་དོ། ཨ་མ། དྲུག་མ་རེད་ལྔ། ལྔ་ལྔ་ལྔ། གཅིག་གཉིས་གསུམ། མི་ལྔ་ཡོད་རེད། གསུམ་བཞི་ལྔ། ང་མ་རེད་ད། སྦྱིན་བདག་ངས་བྱེད་དགོས་ལ་ཡིན་ར་ཁོ་རང་ཚོ་ལྔ་ལ་དོ། སྒོར་མོ་1000་1000་གི་དོ་ཅ་ལག་ཉོས་ལ་ཡིན་ར། ཨ་ནི་སུ་གི་ཅ་ལག་ཡག་བདམས་ཐོན་ཞིག་དོ། ལགས་སི་ལ་དོ་དགོང་དག་རུམ་ལ་དུ་སླེབས་ར། ཨ་ནི་ང་ཚོ་ཅ་ལག་སྟོན་ཡིན་དོ། མ་ར། རྣམ་པ་ཚོ་ཀོ་མེན་ཊི་སྤྲད་རོགས། བུ་མོ་སུ་གི་དོ་ཡག་བདམས་ཤག་དོ། ནམ་བར་123་རྗེས་ལ་ངས་ནམ་བར་སྤྲད་འོ་ར། ཨ་ནི་སུ་གི་ཡག་བདམས་ཤག་ལྟ་ལོ། ཁོ་རང་ཚོ་སྒོར་མོ་1000་ཡོད་རེད་དོ། དུག་ལོག་གཅིག་པུ་ཉོས་དོ། སྒོར་མོ་1000་གི་ད་ཁོ་རང་ཚོ་ག་རེ་ཉོས་ན་འགྲོ་གི་རེད་ད་ཁོ་རང་ཚོ་དོ། 1000་ནང་སྒོར་མོ་1000་གི་གང་ལ་འགྲོ་ན་ར་ཁོ་རང་ཚོ་སྤྲད་རེད་དོ། སོ་སོ་སྤྲད་རེད་དོ། 1000་ར། 1000་ནང་ལ་999་དང་པེ་ཤ་99་བ་དེ། 1000་ཏག་ཏག་འགྲོ་ན། ཏག་ཏག་འགྲོ་ན་འགྲོ་གོ། ང་མོ་ཞིག་འདི་ཆོ་ཡོད་རེད། ཡོད་མ་རེད། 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 སོ་སོ་འདི་བྱས། 1000་ལ་ཟེར་ར་H&M་ནང་ལས་ཤི་ཡ། H&M་གཅིག་པུ་མ་རེད་ད། གོ་ཡིན་ན་དོ། ཚོང་བ་གོ་ཉོ་ན་ཉོ། ད་དེ་ཁོ་ཚོ་ཅིག་ཆི་ལས། H&M་ཉོ་ན་གང་ག་ཆ་ས་ལ། ད་གེ་ཚང་མ་ཐོན་སྐྱེ་བབ་རེད། སྒོར་མོ་1000་ཅེ་ལེན་ཇི་ལ་ར་ཚང་མ་མ་ཐོན་སྐྱེ། ཧོན་ལེ། ད་ད། ཚང་མ་མ་ཐོན་སྐྱེ་དེ། ཚང་མ་ཐོན། ད་གོང་ཁེའུ་ག་ལ་སྡོད་ལ། མེག་སི་ལ་སྡོད་ཡིན་ལ་ས། དེ་མེག་སི་ལ་མི་ནི་སོ། ང་མི་ནི་སོ་དགོས་ཡ། བསྟན་འགྲོ་བ་དང་གཞན་ན་ཡོད་དེ་གི་དང་ཤོས་ཁོ་ར་ག་ལ་ཟེར་ལ་ད་ཟ་ཡ་ཉོ་ན་འགྲིག་རེད་ལ་བབ་རེད། དང་ཤོས་ཁོ་ར་ཟ་ཡ་གི་རྩིས་རྒྱབ། འོན་ལེ་ང་གྲོད་ཁོག་གཏོང་ཉེ་རེད། ཟ་ཡ་ལོག་པ་རེད། ཟ་ཡ་ག་ཟ་ཡ་ན་པེ་རི་པེ་རི། དེ། ད་ཚང་མ་བསྡམས་དེ་ཤི་དེ། ད་སྒོར་མོ་1000་1000་ཅེ་ལེན་ཇི་ར་ཚང་མ་གི་དེ་གོང་ཁེ་ཤོས་དེ་ལ་ཉོས་དེ་ཤི་དེ་ད་དེ། དེ་ལ་ག་རེ་བྱེད་དེ་རྐང་གཉིས་ཉོས་ན་ར། གཉིས་ཉོས་ན་ར་ནི་གཅིག་ལ་སྒོར་མོ་200་200་བཏང་ཡ་རེད་ཤི་ད། དེ་ཚང་མ་ཧ་རུ་པ་རུ་ཞིག་བསྡམས་དེ་ཤི་དེ། ཀོ་ལི་ཊི་མི་དགོས་ས་ཀོན་ཊི་ཊི་དགོས་ཡོད་ས་བསྟན་འགྲོ་ག་གི། ར་བསྟན་འགྲོ་བ། ལགས་སོ། ཨ་ནི་དེ་རིང་གི་དེ་བརྙན་ཐུང་འདི་ལིཌ་བྱེད་མཁན་ཨ་ནི་བསྟན་འཛིན་སྒྲོལ་དཀར་རེད། བེ་བི། ཚང་མ་ལ་བཀྲ་ཤིས་ ད་མོ་རང་གི་དེ་ཅིག་རེད་དེ། འདི་ཨན་བོག་སི་བྱས་ད་ལ། ད་དེ་ནི་མི་ག་ཚོད་ཡོད་ཅིག་རེད། མི་བཞི། བཞི་ཡོད་རེད་ད། བཞི་ཡོད་ད་ཡང་ཡ་མི་ལྔ་ཡོད། ང་ཚོ་བསྟན་འཛིན་ཡིད་འོང་ལ་ཡོད་རེད། བསྟན་འཛིན་ཡིད་འོང་བ་ཅིག་ཅེ་ལེན་ཇི་མ་རེད་ར། ཅེ་ལེན་ཇི་མ་རེད་ཡང་དེ་ཡོད་ ཅོ་བསྟན་འཛིན་གྱི་ཡིན་རྒྱུ་རེད་ད། བསྟན་འཛིན་ཡོད་ད་ལ་ས་ཨ་ནི་འོན་ཏེ་ཉོ་རེ་ཅི་རེད། ཨོ་ཁེ། ད་སྟོན་འོ་ར་བ་རེ་བ་རེ། བེ་བི་ག་ཅིག་དེ་ཤ་ཤ་ཞིག་དང་པོ་དུ་ར། དང་ཤོས་ག་རང་སྟོན། ཨོ་ཁེ། དེ། འདི་ཡ་ཝེབ་སའིཊ་ནས་ཉོ་རྒྱུ་རེད། འདི་ལ་ང་ཚོས་སྤྲད་ལ་འོ་སྒོར་མོ་600། ཨོ་ཁེ། འདི་ཡ་ས་རི་ག་ལ་གྱོན་ཡ་རོ་འདུག་ར། ཨ་ནི་སྒོར་གཞས་འཁྲབ་དུས་གྱོན་ན་ཡག་པོ་འདུག་སྟེ། ཨ་ནི་ཕྱུ་པ་ག་ལ་གྱོན་རྒྱུ་ཡ། ཕྱུ་པ་གང་ལ་གྱོན་ན་ཡག་པོ་འདུག་སྒོར་མོ་600། འདི་བསྟན་འགྲོ་ག་མོ་རང་ཅིག་རེད་ད་ར་ད་དེ། འདི་ང་རང་ཅིག་ད་འདི་སུ་ཡ་ཨ་ཅེ་པད་མ་ཅིག་རེད་ར། འོ་འདི་ཤ་ཤ་དེ། ཨ་ཅེ་པད་མ་དང་པོ་དེ། ལ་ཤ་ར། མ་རེད། དང་པོ་ཁྱེད་རང་ཡིན་བསྟན་ད། ཁྱོད་སྒོར་མོ་1000་ནང་ནས་ག་ཚོད་ག་སྒོར་མོ་ཨ་ཚིག་ཉོ་ཐུབ་ཅེས་དེ་ལྟ་འོ་ར་ཡ། ད་ཞུ་ངོ་དེ་སུ་ང་རང་ཞིག་ག་བ་ཡིན། ངས་ཞིག་མ་མ་ཅི་རེད་ད། དེ་དེ་གཅིག་འདི་རེད་ངས། ཨོ་ཁེ། མེག་སི་ནས་ཉོ་རྒྱུ་རེད་ད་ར། ཨ་ནི་འདི་ལ་ཨོ་ནེ་ཡ་སྒོར་མོ་250་རེད། ཨོ་ཁེ། 250་རེད་ཤག་གལ་སྲིད་གཉིས་ཉོས་ན། ཨ་ནི་199་སྤྲད་རེད། ཨོ་ཁེ། སྒོར་མོ་50་ཁེ་བཟང་ཞིག་འདུག་འདི་ངས་གཅིག་ཉོས་ཡིན། ད་ངས་ཊོ་ཊལ་འདི་གཉིས་གཅིག་པུ་ཞིག་ད་ང་ལ་ཚང་མ་ཧ་ཚོད་ལ་སྒོར་མོ་200་ཐོག་སྒོར་མོ་200་ཚར་ད་དེ། ད་ང་སྒོར་མོ་200་མོ་རང་གྱོང་རག་ད། 200་གྱོང་རག 200་ཅ་ལག་མི་འདུག་ཨོ་ཁེ། ཨ་ནི་ད་གཞན་པ་སུ་ཞིག་སྟོན། དེ་རྗེས་ལ་སྐལ་བཟང་ཡིན་དེ་ན། སྐལ་བཟང་ཞིག་སྟོན་ག་སྐལ་བཟང་རྗེས་འདིར་ཏེ། ངོ་ཅུ་གཅིག་འདི་རེད། ཨོ་དེ་ངའི་ཅིག་རེད། ཨ་ལེ་ལེ། སྐལ་བཟང་ཅིག་རེད། ཨོ་ཁེ། ད་འདི་ཡ་ཁོ་double XL རེད་ཤག་འོ་འདི་རེད། 250ལ་ན་ཁོ་ངའི་ཞིག་མ་ཕྱེད་ཀ་ཁྱེར་ད་ལོ། ངོ་ཅུ་གཉིས་ལ་ས་ངོ་ཅུ་གཅིག་ངའི་འདི་མ་ཁྱེར་ད། གཅིག་ཆ་ས་ངོ་ཅུ། ད་གཅིག་འདི་རེད། འདི་ལ་ཏེ་ཡེས་གོང་ཆེ་ཡིན་མདོག་མདོག་རེད། རེད། 300ག་ཚོད་ཕྱིན་ཡིན་བསམ་སོང་། 400 400། 400ཆེ། ཨོ་ཁེ། 400གང་ཡིན་རེད་ལ་དུས་ཙམ་པ་འདི་ཨོ་ཝར་སའིཛ་རེད་ད་ཏེ་ཅི། དེ་ཡང་བུ་དེ་ཚོ་ཨོ་ཝར་སའིཛ་དགོས་ད་ཡང་། ཨོ་ཁེ། དེ་དེ་400ཆེ་ར། ཊི་ཤར་400 500 600། 600ཆེ། སྐལ་བཟང་གི་600ཆེ། ཨ་འདི། འདི་གཅིག 600ནས་700 800། ཨོ་འདི་སྒོར་མོ་200ཆེ། ཨོ་ཁེ། འདི་གཅིག་ཆ་ས་འདི་ཨོ་ཁེ། ཨོ་སི་ཀ་ལོ་བྲའུན་རོ་ཤི། 800ཆེ། ལཱསི་ཏེ། སྒོར་མོ་1000ཏག་ཏག 1000ཏག་ཏག་གི་ཉོས་ཤིག་སྐལ་བཟང་འདི་བུ་ཡུ་པའོ་བཏང་ཤིག་ཏེ། སྒོར་མོ་1000ཏག་ཏག་གི་ཉོས་ས་ལོ། ཁྱོད་ད་ཡིན་ཁྱོད་འདྲ་ལ་ནི་ཁྱོད་ད་ངའི་ཊི་ཤར་ཉོས་ན་འགྲིག་དང་སྒོར་མོ་200ཏོག་ཅིག་འོ་དེ་ལས་ངེད་ལ་ལའོ་ར་ང་ཡ་ཕྱི་ལོགས་ཐོན་ས་ལ་ཤི་ནས་ཆེ་པ་ཟེར་སོ་ཡ། ཝེབ་སའིཊ་ན་ཟི་ར་ཝེབ་སའིཊ་ན་ལ་ཡ་སྒོར་མོ་200གི་ཅ་ལག་ཅེས་མི་འདུག་ཚང་མ་300 400ཡ་འདི་རེད་ཤག་ང་གྱོང་རག་སོ། ད་རང་ཅག་འགྲོ་ཡ་མི་འདུག་ད་དེ་ཨོ་ཌི་ཡེན་སི་དེ་དོ་དེ། ད་འདི་ནེག་སི་རེད། ཨོ་ཁེ། སྐལ་བཟང་གི་ཚ་བ་བྱེད་ར་ད་དེ་དེ་ཅི་ལ་འདྲེར། འདྲེར་བྱུག་ར། དེ། གཅིག་འདི་འདི་རེད། གཅིག་པར་རང་ཚོ། གཅིག་པ་གཅིག་སྲིང་རེད་ཤག་ཚང་མ་དེ་ག་རང་ནང་འགྲོ་གཞུང་ཆུ་དཀར་པོ་ཡ་དཀར་པོ་གཉིས་སུ་ད་ཨོབ་ཤན། ད་དེ་ག་རང་ནང་འགྲོ་ཚང་མ་འོང་དེ་ག་རང་གཅིག་བྱས། འདྲེར་ལ་སྒོར་མོ་200བྱས། ད་འདི་གཅིག་འདུག་འདི་སྒོར་མོ་1000རེད་ཤག 1000མ་རེད། འདི་1000རེད་ཤག་ཨ་ནི་ཨ་མ་དང་ཨ་ནི་ཨ་པད་མ་གཅིག་གཅིག་ཡིན་ལ། ཨ་ལ་ལ། 1000གཅིག་གཅིག་མ་རེད། གཅིག་གཅིག་མ་རེད་མོ་ཉོས་མ་རེད། ཨ་ཉོས་བས། ཨ་པད་མ་1000རེད་ཤག་འདི་1000རེད་ཤག Out of budget ཤག་ཨ་མོ་ཀེ་ཨ་ནི་ཕྱི་ལོགས་འགྲོ་དོ་ཡ། ངས་out of budget ཨ་པད་མ་out of budget ཤག་དེ་ལ་དེ། གཅིག་འདུག་200བྱ་བ་གཅིག་ཡ། འོ་འདི་ངས། ཅོ་བཀྲ་ཤིས་བྱ་བ། ངས་ལ་འདི་སྐོར་ད། འོ་གཅིག་བྱས། ད་དེ་ལ་འདི་དགོས་ད་འདི་ཀ་པལ་ཡིན་ཀ་པལ་མེ་ཅིང་ཡིན་མདོག་མདོག་ཡིན་ས་རེད། རེད་རེད་རེད་ང་གཉིས་ཀར་གཅིག་གཅིག་ཡོད་རེད། གཅིག་གཅིག་ཀ་པལ་མེ་ཅིང་ཡིན་མདོག་མདོག་རེད་ཤི་ད་ཁོ་རང་ཡིན། དེ་གཅིག་བྱས། དེ་འོ་ཅུ་ཀ་བ་ཞིག་འདུག་ད་དེ་ཁོ་རང་ཡིན་ཀ་པལ། དེ་ང་གཉིས་ཀ་པལ། ཡ་དེ་ཀ་པལ་རེད་སྒོར་མོ་200 200ཀ་པལ་ཡག་པོ་འདུག་ད་ཚང་མ་འོ་ཡ་རང་ཉོ་བ་ཕེབས་རོགས་གནང་། ནེག་སི་ན་ལ། ད་ཨ་པད་མ་ཞིག་སྒོར་མོ་ཨ་ཙི་ཅག་ཞིག་ལ་འོ། 1400། 1400 སྒོར་མོ་400ཐེ་བ་འགྲོ་ཤག 400ཐེ་བ་འགྲོ་ཤག་ང་ལ་ག་ཚོད་ཆགས་ཤག་ང་ལ་400། ཁྱོད་རང་400། ཨོ་ཁེ། གཅིག་པར་ད་འདི། ཨ་མ། ད་ཨ་མ་ཡིན་ཡང་དེ་རང་རང་ཅག་ཡོད་ཤག་ད། ཨ་མ། ཁོང་ཚོ་ཡ་ཁོང་ཚོ་ཚང་མ་ཡ་པར་ནར་བྱས་ནས་མི་བཞི། དེ་རང་ཁྱོན་འགྲོ་ཡ་ལ་ད། གོ་ཤེས་ཁྲལ་དེ་ཚང་མ་མཉམ་དུ་ཁྱོན་འགྲོ་ཡ་ལ་ད། ཚང་མ་མཉམ་དུ་ཁྱོན་ཡ་ཤེས་ཁྲལ་ལ་སྐྱིད་མ་ལ་དེ་ར། ད་འདི་རྒྱབ་ལོགས་ལ་འདི་བྲིས་ཡ་རེད་བྲིས་ཡ་ར་ཁ་ཚ་བོ་ལ་ནི་བྲིས་ར་ནི་ཚང་མ་མཉམ་དུ་ཁྱོན་འགྲོ་ཡ་རེད། དེ་200ཅིག་བྱས། ད་འདི་200། འདི་སུ་བ་ཞིག་ཨ་མ། འདི་ལྗང་གུ་རུ་འདི་ཁ་ཁ་རུ། 400མ་འདི་འགྲོ་མ་སོང་། 400འགྲོ་སོང་། ད་400འགྲོ། སུ་མོ་སྒོར་མོ་600བྱུང་ར། སྒོར་མོ་600གྱོང་ར། 600H&M ན་འགྲོ་ར་གྱོང་ར་མོ། ད་དེ། བསྟན་འཛིན་ཡིད་འོང་ལ། འདི་ཅོ་བསྟན་འཛིན་ཡིན་རྒྱུར་ད། ཅོ་བསྟན་འཛིན་ཡང་ཚོ་པེ་ཤ་དང་ཡིད་འོང་གི་ཉོ་རོ་བྱེད་ད་ལ་ས། ཨང་དེ། སྙིང་རྗེ་མོ་ཆུང་ཆུང་ཅིག་འདི་ལ་ཧ་ཟོ་ཞིག་ལ་འོ། སྒོར་མོ་200རེད། སྤུ་གུ་དུག་ལོག་གོང་ཆེ་འདུག་ཨ་འདི་བི་བི་ཨེ་ཅི། འདི་ལ་སྒོར་མོ་200རེད། ཨོ་ཁེ། 400བྱས། 400བྱས། 400བྱས་ར་འདི་ལ། འདི་ལ་ཡི་སྒོར་མོ་200རེད། ད་200ཡང་རེད། ད་སྤུ་གུ་ཆུང་ཆུང་དུག་ལོག་འདི་ག་ཟེར་བ། ཨོ་ཁེ། 600བྱས། 600བྱས། འདི་ལ་གོས་ཐུང་གཅིག་གོས་ཐུང་འདི་ལ་ཡི་སྒོར་མོ་400། ཨོ་ཁེ། 1000ཏག་ཏག་རེད། ཁོ་ལ་1000ཏག་ཏག་རེད་ཞུ་ཡ། ད་1000ཡ་མེད་ཤི་ངེ་ཡ་སྐལ་བཟང་དང་ཡ། ཡིད་འོང་རེད། བསྟན་འཛིན་ཡིད་འོང་ལགས་རེད། ཁོ་རང་གཉིས་རེད་ད། ད་རྫོགས་སོང་། ད་སྟོང་པ་ཆགས་སོང་རེད། སྟོང་པ་ཆགས་སོང་། ད་བིལ་ཐོན་གི། སུ་གི་ཡ་ལ་ཉོས་དེ་ལབ་ད། གོང་སྒོར་མོ་1000དེ་སུས་བེད་སྤྱོད་ཡག་ཤོས་བཏང་དེ་ལབ། 1000དེ་བེད་སྤྱོད་ཡག་ཤོས་བཏང་ཡ་སྐལ་བཟང་དང་ཡིད་བསྟན་འཛིན་ཡིད་འོང་བཏང་དོ་ཡ། ད་འདི་ནང་ལ་ཡང་དུག་ལོག་ཡ་ཁྱེད་རང་སུ་ན་འགྲོ་ཡ་ཡོད་ར་ཡ། ཨ་འདི་ཡོད་སྙིང་རྗེ་མོ་ཉོས་ཤག་ལབ་ན་ཀོ་མེན་ནང་བྲིས་རོགས་གནང་ཚང་མ། ཀ་ལར་བྲིས་ན་འགྲིག་གོ་ར། ང་ལ་བོ་ནོང་པོ་བྲིས་རོགས་གནང་ཚང་མ། འདིའི་ནང་ལོགས་ཡང་དེ། སུ་ག་ཅིག་དེ་ལ་ཀོ་མེན་མང་ལེན་ན་དེ་ལ་ཡང་སྒོར་མོ་500ཡོད་དེ་ལོ་རྒྱལ། ཨའི་གེ་ལ་ས་ཡ། སུ་ག་ཅིག་ཀོ་མེན་མང་ལེན་ན་ར་སུ་ག་ཅིག་དེ་སྙིང་རྗེ་འདུག་ལ་ན་ཀོ་མེན་མང་ལེན་ན་ར་དེ་ལ་སྒོར་མོ་500ཡོད་དེ་ལོ། ཚང་མ་ད་ང་ཚོ་འདི་ད་ལ་གེ་ཚང་མ་ལ་ཀུ་ཅི་ཀུ་ཅི་འོར་ལུ་རུ་ཅི་ལ་རེ་ནི། ཀུ་ཅི་ཀུ་ཅི་ང་ལ་འོར་ལུ་རུ་ཅི་ང་ད་ཡོད་ཡག་པོ་ཉེ་ང་ཧ་བི་ཉེ་ད་ཧ་བི་ཁ་ལ་བ་ཡག་གྲོ་ཀའི་ཡོར་ཡ་ས་མ་དེ་ལེ་ཧ་བི་པེ་ཡག་པོ་འདུག་ཨ་ནི། ངུ་ཅུ་ཡག་ཁྲལ་ཉེ་ཡིན་ང་ལ་འོར་གནང་རོགས་བྱེད། ཏེ་སི་ཡོ་ལོ་པིན་ཆུ་གུ་མ་དུ་ལོ་པད་མ་ཡི་མིང་ཐོང་ལ་ཁ་ལ་ན། ཨ་ཅག་གི་ཨོ་ཝར་དང་ཨ་ཅག་ཨོ་ཝར། ཨ་ཅག་ཅིག་ཨོ་ཝར་ལ་འོར་གནང་རོགས་བྱེད། ད་ཁྱེད་ཚོ་འོར་གནང་རོགས་བྱེད་ཨེ་ནས། དེ་འདྲ་འོར་གནང་མེད་ཨེ་ནས། ང་ལ་ཝོཊ་གནང་རོགས་བྱེད། ཨ་ནི་ང་ལ་སྒོར་མོ་500་ཞིག་རག་ན་ད་ང་པིག་ཅར་ལྟ་འགྲོ། ང་མེད་ས་པིག་ཅར་ལྟ་འགྲོ། ག་རེ་ཡི་གེ་མ་སྦྱངས་པིག་ཅར་ལྟ་འགྲོ་ཡ་རེད། ཡི་གེ་སྦྱང་གི་ར་ཡ། གོང་ཚད་རོ་རེད་ན་ཨ་ནི་པིག་ཅར་རོ་ལྟ་འགྲོ། འཁྱམ་ག་རོ་འགྲོ། ད་ཛུ་ལ་ཡི་སྐོར་ར་ཞིག་རྒྱག་འོ། ཨ་ནི་སྲུ་མོ། ང་སྲུ་མོ་ག་ལ་ཡ་མེད། འོ་ཇུན་པོ་ར་ཀ་ལར་གཅིག་པར་ཤག་ཝོཊ་མ་བླུག་རོགས་བྱེད་ལ། ཝོཊ་བླུག་ཡ་ལ་མི་འདུག་འོ་ཇུན་ནི་ཚང་མ་དཀར་པོ་རེད་ཤག་ཨ་ནི་བསོད་ནམས། ད་བསོད་ནམས་ཡོད་མ་རེད། ད་བསོད་ནམས་ལ་ཀེཤ་སྤྲད། ད་སྙིང་རྗེ་དེ་རིང་ཡིག་ཚད་བཏང་འགྲོ་རེད། ཡིག་ཚད་ཡག་པོ་ཆགས་སོང་བསོད་ནམས། ཨོ་ཁེ་ཆགས་སོང་། ཨོ་ཁེ་ཆགས་སོང་། ལགས་ད་འགྲོ་གོ། ཡིག་ཚད་ཡག་པོ་ཆགས་ན་འགྲོ་གོ་ད། ལགས་སོ། ཨ་ནི་ད་དེ་རེད། ད་དེ་ད་སྟབས་ཚིག་རྒྱག་དེ་ཤི་དེ། འོ་དེ་ལས་ང་རང་སྟོན། ང་རང་སྟབས་ཚིག་རྒྱག་རོགས་པ་བྱེད་མཁན་མི་འདུག་ད་ཁྱོད་མ་ལོ། ད་ཝོཊ་ཁྱེད་རང་ཐོབ་པ་ཤོག་ལ་སྨོན་ལམ་རྒྱག་ལོ། འོ་དེ་ལས་ཚང་མ་ང་ལ་བླུག་རོགས་གནང་། བསྟན་འཛིན་སྒྲོལ་དཀར་རེད། ངའི་མིང་ལ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་གང་ཟག་བྲིས་མ་ཐུབ་ན་བསྟན་འཛིན་ལ་གཅིག་པུ་བྲིས་ན་འགྲིག་གོ་རེད། རོགས་པ་བྱེད་མཁན་མི་འདུག་དགོང་དག་ཕྱི་པོ་ར་ཚང་མ་པིག་ཅར་ལྟ་ར་གཉིད་འཁྲུག་འདུག་ལ། ཚང་མ་ཉལ་ཡིན་ནི་མི་འདུག་སུ་ལ་ཡ་དེ་དེ་ལྟད་མོ་ལྟ་ནི། སང་ཉིན་ག་རེ་གྱོན་འགྲོ་ཡ་རེད། སང་ཉིན་ང་ས་རི་གྱོན་འགྲོ་ཡ་རེད། ས་རི་གྱོན་སྟངས་ཤེས་མེད། ཡུ་ཊུབ་ནང་བལྟས་ཏེ་གྱོན། ས་རི་གྱོན་སྟངས་མ་ཤེས་ག་རེ་རེད། དུས་ཅིག་གྱོན་ར། དུས་སུ་སྟབས་ཅིག་ཅན་དུས་སུ་འདི། སོ་ལྟ་རོ་ཞིག་མང་པོ་བཟོས་འོ་ད་ཡང་ཀོ་ར་རོ་རྒྱག་ས་རི་ག་རེ་གྱོན་ག་ར་ཡང་སྟོན་ནས་ཡང་ཅིག་ད་མེད། ས་རི་ག་རེ་གྱོན། ས་རི་སྟོན་ལ། ས་རི་ག་རེ་གྱོན་སྟོན། ས་རི་ཧ་མེད་ག་རེ་གྱོན་པ་བལྟས་སང་ཉིན། གོ། སང་ཉིན་ཞོགས་པ་ཡ་ཆུ་ཚོད་10་པ་ལ་འཛོམས་དགོས་རེད་ལ། ད་ཕ་ཡི་ལ་ཆུ་ཚོད་11་སླེབས་ཚར། ཨ་རེ། ཆུ་ཚོད་10་པ་ལ་འཛོམས་དགོས་རེད། ད་ཆུ་ཚོད་ཨ་སུ་ལངས་འགྲོ་ཡ་རེད་ད་ཆུ། ད་ཆུ་ཚོད་9་པ་ལངས་ཨེ། ཨ་ལེ། ཟི་མ་རེད། ང་ཞོགས་པ་ཁ་ལག་བཟོ་ར་ཡང་། དེ་རིང་ཅི་ཀེན་དེ་ཞིམ་པོ་བཟོས་ཤིག་གེ་བསྟན་འགྲོ་བ་གི་དོ། འོ་དེ་ལས་ཅི་ཀེན་ཟ་ཡི་མེད་ད། མོ་རང་ཟ་གོ་མ་རེད། ཨ་ལ་ད་ལ་ད། ང་ཅི་ཀེན་ཟ་ཡི་མེད་ད་ར་ཡ། ཨ་ནི་མ་བཟོས་རང་བཟོས་རེད། སྙིང་རྗེ་ཚང་མ་ཐང་ཆེན་སླེབས་དོ་ཡ། ད་ང་རང་ལ་སྦྱིན་པ་བཏང་། ཅི་འོ་ཁྱོད་ཅི་ཀེན་ཁ་ཅིག་ཟ་གི་མེད་ལ་ད། ཁྱོད་ཅི་ཀེན་ཁ་ཅིག་ཟ་མེད། ཁྱོད་གླང་ཤ་ཟ་གི། ང་སྙིང་རྗེ་འདུག་བྱ་འདི་ལ་སྙིང་རྗེ། སེམས་ཅན་ལ་སྙིང་རྗེ་འོ་ར། ཨ་ནི་ག་རེ་གླང་གོག་ལ་སྙིང་རྗེ་མི་དེ་གླང་ཤ་ཟ་ཡ་ནི། ང་གླང་ཤ་ཨོ་ཤན་གང་སོང་ཟ་ཡི་མེད། ཟ་གི་ཡོད་ཨ་ནི། མོག་མོག་ཟ་གི་ཡོད། ཁྱོད་མོག་མོག་དགའ་བོ་ཡོད་ཨ་ནི། རྗེས་མ་སྤུ་གུ་སྐྱེ་གི་རེད། ཁྲག་དགོས་རེད། མང་པོ་ཞུ་ལ། ང་གླང་ཤ་ཡ་རྨོ་མོ་ཡི་ཁ་ལག་ནང་བླུགས་ནས་བྲིས་འདུག་ང་མ་ཟ་རང་ཟ་གི་འདུག་ཨ་ནི་ཁྱོད་ག་རེ་གླང་ཤ་དང་ཚོ་ཟ་དང་ཚོ་ག་རེ་སེམས་ཅན་སྲོག་ཡོད་མ་རེད་ཨ་ནི། སེམས་ཅན་སྲོག་ཡོད་རེད། སྙིང་རྗེ། ང་སྙིང་ད་ཡོད་ཅིག་འདུག་མ་ཟ་རང་ཟ་རེད་ཤག་ཨ་ལེ། གཟུགས་པོ་ལ་བཅུད་འདི་དགོས་འདུག་ཨ་ཡ། དམར་སི། ཨ་ནི། དེ་ནོ་ཁ་ལག་ཡག་ཤོས་ག་རེ་བཟོས་གི། ཁ་ལག་ཡག་ཤོས་ག་རེ་བཟོས་གི། ཁ་ལག་ཡག་ཤོས་ག་རེ་བཟོས་ཡོད། བཟོས་ན་ང་ཡག་ཆ་བཟོས་ཡོད་ཚང་མ། ཟས་རོ་ལ་ན་ཡང་ཅིག་ཡོད་ར་ཡང་། ཟས་ཡག་ཟས་དགའ་ཤོས་ག་རེ། སྒོ་ང་དང་བག་ལེབ། སྒོ་ང་དང་བག་ལེབ་ག་རེ། སྒོ་ང་ག་རེ། བོའིལ། ཨམ་ལེཊ། བུ་ཇི་ཡ་ག་རེ། ད་སྒོ་ང་ག་རེ་ཡིན་ནའི་སྒོ་ང་ཡིན་ཙམ་ཟ་ཡོད་ད་ཡིན། ཨ་ནི་སྦྲུལ་གོ་སྒོ་ང་ཟ་གི་ཡོད། སྦྲུལ་སྒོ་ང་རོ་ཟ་མེད་ཨ། སྒོ་ང་རོ་ཨ་ནི། བྱ་དེ་སྒོ་ང་། བྱ་དེ་སྒོ་ང་། ཨོན་ལི་བྱ་དེ་སྒོ་ང་། ཨ་ནི་བྱ་དེ་སྒོ་ང་ཅི་ཤ་ཟ་མི་བྱ་དེ་ལ་སྙིང་རྗེ་གི་འདུག་ལབ་འདུག་ར། ཨ་ནི་སྒོ་ང་དེ་ཟ་ན་ར་སྒོ་ང་དེ་བྱ་དེ་ཅི་ག་ཅི་སྲོག་འགྲོ་གོ་ར། སྒོ་ང་དེ་ནང་ལ་ཡ་བྱ་དེ་ཡ་ཁོ་ཡ་འདི་ཆ་ཡོད་མ་རེད། སྲོག་ལས་ཡོད་མ་རེད་ཁོ་ལ། ཡ་ད་ཁྱོད་ལ་ད་ཨ་ནི་བྱ་དེ་སྔོན་ལ་བྱུང་ར་སྒོ་ང་སྔོན་ལ་བྱུང་ར་ནི། ད་འོ་འདི་ད་སངས་རྒྱས་ཟེར་ཧ་གོ་མ་རེད། ང་ཚོ་ག་ཧ་གོ། ཧ་གོ་མ་སོང་བ་ཅི། ཡ་ད་ངེད་ཀྱི་ལྟ་རྩིས་རྒྱག་ཚར་ཡིན་ད་དོ། ད་འདི་ཡ་ད་ཨ་ནི་གློག་ཅིག་བསད་ཉག་དེ། ད་ངས་རང་ཚང་མ། འདི་རང་འདི་ལ་འདི་རང་དབྱེ་བ་ཅོ་འུག་པ། ཁྱོད་རང་ཕར་དུག་ལོག་སྟོན་མེད། སྐལ་བཟང་ཁྱེད་རང་གཉིས་དུག་ལོག་ལོགས་ཀ་སྟོན། གཞན་པ་ད་ད་བར་ཤ་ན་འགྲོ། ལས་ཀ་ཐེབས་པར་དེ། ལས་ཀ་ཐོ་ཨ་འོན་ཏེ། ལས་ཀ་ཐེབས་པར་དེ། གཅིག་བྱས། དེ་ཤ། XL ཡིན། ཌབ་བལ་XL་ཡིན། ཡང་གཅིག་ད། ལགས་སོ། ད་དེ་རིང་ཉི་མ་གཅིག་གི་ཅི་ད་ཡང་མ་འཆམ་གང་ཚ་བྱེད། ད་ད་ན་ནང་སླེབས་ཚར་ཡིན་ར། འདི་བོ་ཐང་པོ་ཅིག་ནས་འབྱོར་སོང་། ཨ་ནི་ད་ད་ན་ཆུ་ཚོད་ཝའོ་12་ཟིན་འགྲོ་འདུག་ར། ཨ་ནི་ད་དུས་ཕྱིན་ནས་ད་ན་ཉལ་ཡིན། ཨ་ནི་ཨེ་འདི་བོ་རྣམ་པ་ཚོ་གཟིགས་ཚར་ཡི་རྗེས་ལ་ཨེ་རྣམ་པ་ཚོ་ཀ་མེན་ཡང་ལེགས་ཡིན་གྱི་མིན་གནང་རོགས་གནང་ཞུ་ཡས་ཡིན། ཨེ་རྣམ་པ་ཚོ་གཟིགས་མཁན་ཚར་དང་པོ་ཡིན་པས་ན་ཨ་ནི་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨེ་འདི་རྒྱུ་མ་མཉམ་དུ་ལ་བསྐྱར་དུ་དུས་ཟིན་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།